ཉུང་ཉུང་ཞིག་བཏང་དང་འགྲིག་རེད། ཉུང་ཉུང་ཞིག་བཏང་དང་། ཀེམ་ར་ཨོཕ་བྱས་བཏང་འགྲིག་རེད་ཁྱོད་རང་། བཏང་བཏང་དང་། I hope I can. I can't. I hope I can. ཡ་འགྲིག་འདུག་གལ་མི་འདུག་ར། དེ་ནས་འདི་སུ་རེད་འདི། འདི་ང་བསྟན་འཛིན་སེང་གེ་ལ་སྐད་ཆ་དྲིས་ན་བསྟན་འཛིན་སེང་གེ་སུ་རེད་འདི། བསྟན་འཛིན་སེང་གེ། བསྟན་འཛིན་ཚངས་དབྱངས། བསྟན་འཛིན་ཚངས་དབྱངས་འདི་སུ་རེད། བསྟན་འཛིན་ཚངས་དབྱངས། You can't see. That's us. John Cena. ཇོན་སི་ན་རེད་ལ་ཟེར་ར། ཁྱོད་ཇོན་སི་ན་གི་ཕེན་སུ་སུ་རེད། ཇོན་སི་ན། ཇོན་སི་ན་ག་རེ་བྱེད་མཁན་རེད། ཕུཊ་བོལ་རྩེད་མཁན་རེད། གཞས་བཏང་མཁན་རེད། ཞབས་བྲོ་འཁྲབ་མཁན་རེད། ག་རེ་རེད། Pictures and words. WWE wrestling. ཁོ་དེ་བོག་སིང་རྩེད་མཁན་ར། WWE ནང་རྩེད་མཁན་ར། ཁྱེད་ཚོ་ཇོན་སི་ན་ཕེན་སུ་སུ་ཡོད་རེད། ཇོན་སི་ན་ཕེན་ལག་པ་བརྐྱངས་དང་། Yo, I can't see your picture. And I can't see you. ཊི་ནི་ཊི་ནི་གེམ་མར་ད་ནི་ཁྱོད་རང་དེ་ལ་གངས་རྒྱག་གི་འདུག་སི་ནོ་ཕོལ་རྗེས་ལ་བྱས་ཙང་ཨིན་ཊར་ནེཊ་ལན་ཡག་མི་འདུག་རྗེས་ལ་ག་ལེ་ག་ལེ་སླེབས་ཀྱི་རེད་ད། འོ་སོང་། ཊི་ནི་ཊི་ནི། Person, why is talking about John Cena? ཇོན་སི་ན་གི་ཕེན་སུ་གཅིག་ཡོད་མ་རེད་ཁྱེད་ཚོ་འདི་ནང་ལོགས། There's no one, there's no one there. Boo! Boo! ཨ་ལེ་ཡ་ཡ་ཇོན་སི་ན་འགྲིག་འདུག་ར། ངས་འདི་ནང་ལོགས་འགྲིག་འདུག་ད་འདི་ན་ཇོན་སི་ན་ཕེན་མི་འདུག་ར། དེ་ནས་ཨ་རི་ན་གྷ་རན་ཌེ་ཡ་ཅིག་ཕོ་ང་ཚོ་གཅིག་གཅིག་འདུག་ཨ། འདི་ལ་ཕེན་གཅིག་འདུག་ཨ། དེ་ནས་འགྲོ་ནས་གཞས་བཏང་ཤེས་ཀྱི་མེད་ལ་ཟེར་ར། དེ་ནས་ལྷ་མོ་ལ་ལ་ད། ཡ་ད་འགྲིག་འདུག་ར། དེ་རྗེས་ལ་དེ་ཀློག་ཡ་ན་ར། ཨོ་ཡ་དེ་ད་དེའི་སྔ་ལ་དང་པོ་བསྟན་འཛིན་ཕུན་ཐུང་ཀློག་ཡ་ན། བསྟན་འཛིན་ཕུན་ཐུང་ཀློག་ད། བསྟན་འཛིན་ཕུན་ཐུང་འདི་ཀློག་ད། བསྟན་འཛིན་ཕུན་ཐུང་ཀློག་ད། བསྟན་འཛིན་ཕུན་ཐུང་ཀློག་གི་ཡོད། བསྟན་འཛིན་ཕུན་ཐུང་། I can't hear you. བསྟན་འཛིན་ཕུན་ཐུང་ཤི་མ་ཤི་ཀློག་དེ་ཞིག་ར། ང་སྐད་ཅིག་སྒུག་མི་འདུག་We can't hear you, བསྟན་འཛིན་ཕུན་ཐུང་། ཀློག་ད། ད་ཅིག་ཀློག་ད། ཨོ། ཡ་བསྟན་འཛིན་ཕུན་ཐུང་སྐད་གོ་མི་འདུག་ར། ཡ་ཡ་འགྲིག་གི་འདུག་བསྟན་འཛིན་སྐད་མི་འདུག་བསྟན་འཛིན་ཕུན་ཐུང་མའིག་ཡང་གི་འདི་ཁྱོད་རང་ལིབ་བྱེད་ར། ཡང་གི་རི་ཇོན་བྱེད་ད། འདི་རྗེས་ལ་ང་ཀློག་གི་ནི་སུ་ཡིན་ལབ་ན་བསྟན་འཛིན་ཚངས་དབྱངས་ཡིན་ད་ལོ། བསྟན་འཛིན་ཚངས་དབྱངས་འདི་ཀློག་ད། ལགས་སོ། པ་ལ་པལ། ཚ་གི་གུ་ཚི། ཚི་ག་ཚིག་ཕལ་ཚིག་ཕལ་ཚིག་ལབ་ན་ག་རེ། བསྟན་འཛིན་ཚངས་དབྱངས། ཕལ་ཚིག་ལབ་ནི་འདི་རེད། ང་ཚོ་ཕལ་ཚིག་ལབ་ན་འདི་རེད། ང་ཚོ་ཕོར་མལ་ཝར་ཌི་ཡོད། ཚངས་དབྱངས་ཕོར་མལ་ཝར་ཌི་ཡོད། ཧ་གོ་ཡ། ཕོར་མལ་ཝར་ཌི། ང་ཚོ་ཕོར་མལ་ཝར་ཌི་དང་ཨིན་ཕོར་མལ་ཝར་ཌི་གཉིས་ཡོད། དེ་ཨིན་ཕོར་མལ་ལབ་སྟངས་དེ་རེད། ཨ་སོང་། དེ་རེ་སི་པེག་དེ་ང་ཚོ་ཁྱོད་རང་གྲོགས་པོ་ཚོ་ནས་སྐད་ཆ་བཤད་དེ་རེད། ཁྱོད་གྲོགས་པོ་ཚོ་སྐད་ཆ་བཤད་དུས་ར། ཁྱོད་རང་དེ་ཕལ་ཚིག་ལབ་ན་ར། ཁྱོད་རང་ཕོར་མལ་ཝར་ཌི་ཡུས་བྱེད་ཀྱི་ར། དེ་ནས་ར་ཁྱོད་རང་ཊི་ཅར་སི་དང་ར། དེ་ནས་ཁྱོད་རང་ཕ་མ་དེ་ཚོ་ལ་པེ་རེན་ཊི་དང་སྐད་ཆ་བཤད་ཀྱི་ར། དེ་ནས་ཁྱོད་རང་ཞེ་སའི་ཚིག་ར་ཨིན་ཕོར་མལ་ཝར་ཌི་ཡུས་བྱེད་ཀྱི་ར། ཨ་སོང་། བསྟན་འཛིན་ཚངས་དབྱངས། བསྟན་འཛིན་ཚངས་དབྱངས་འདི་ཀློག་ད། ཤ་འགྲེང་བུ་ཤེ། ས། ཧ་གི་གུ་ཧི། ས་ཧ་གི་གུ་སེ་ཡི་ཆི། སེ་ཡི་ཆི། ནོ། སི། ཤ་སི། ཞེ་སའི། ཚིག་ཚིག་ཡ། ཞེ་སའི་ཚིག་ཡ་ཡ། དཔེ་ཡག་པོ། ད་འདི། འདིའི་སའིཌ་གཅིག་འདུག་ཕལ་ཚིག་ལབ་འདི་ཕོར་མལ་ཝར་ཌི་བྱས། ཞེ་སའི་ཚིག་འདི་ཨིན་ཕོར་མལ་ཝར་ཌི་བྱས་ན་ཨ་སོང་། ད་ང་ལ་དང་པོ་བསྟན་འཛིན་སེང་གེ་ཡིན་ད་ལོ། བསྟན་འཛིན་སེང་གེ་འདི་ཀློག་ད། བསྟན་འཛིན་སེང་གེ། Can you hear me? Yes. ཡ་ཡ། བསྟན་འཛིན་སེང་གེ་འདི་ཀློག་ད། ཆོན་ཐག་ཨོ་འདི་ཀློག་ད། འདི་ཀློག་ད། ཆོན་ཐག་ ས་ན་བཏགས་སྣ་ར། ས་ན་བཏགས་སྣ། ས་ན་བཏགས་སྣ། ས་ན་བཏགས་སྣ་ལབ་ན་ག་རེ་བསྟན་འཛིན་སེང་གེ། ཧ་གོ་མ། སྣ་ལབ་ན་ག་སྣ་ལབ་ན་ག་རེ་བསྟན་འཛིན་སེང་གེ། སྣ་ལབ་ན། ཧ་གོ་མ། སྣ་སྣ་བསྟན་འཛིན་སེང་གེ། སྣ་ལབ་ན་ནོ་སི་ཟེར། བསྟན་འཛིན་སེང་གེ་ལ་ནོ་སི། བསྟན་འཛིན་སེང་གེ་ནོ་སི་ཡོད། བསྟན་འཛིན་སེང་གེ་ནོ་སི་ཡོད། བསྟན་འཛིན་སེང་གེ་ནོ་སི་སྟོན་ད། སྣ་སྟོན་ད། བསྟན་འཛིན་སེང་གེ་སྣ་སྟོན་ད། ཨོ་ཀེ། པོ་ཡིན་ཊི་བྱེད་ད། ཨོ་ཀེ། ཡ་ཡ། བསྟན་འཛིན་སེང་གེ་སྣ་འདུག་ཨ། དཔེ་ཡག་པོ། བསྟན་འཛིན་སེང་གེ་སྣ་ལབ་ར། སྣ་ལབ་ཡ་དེ་ང་ཚོ་འདི་བསྟན་འཛིན་སེང་གེ་འདི་རེད་ད་ར། ཕོར་མལ་ཝར་ཌི་རེད་ད་ར། ད་ང་ཚོ་ཨིན་ཕོར་མལ་ཝར་ཌི་ལ་སྣ་ལ་ག་རེ་ལབ་ཀྱི་འདུག་ལྟ་ཡ་ན། བསྟན་འཛིན་སེང་གེ། ཨོ་སོང་། བསྟན་འཛིན་སེང་གེ་འདི་ཀློག་ད། བསྟན་འཛིན་སེང་གེ་ཝན་སེ་ཀེན་འདི་ཀློག་ཡ་ན་རོ། འདི་ཀློག་ད། ཤ་ང་ཤ་ང་ས་ཤངས། བསྟན་འཛིན་སེང་གེ་ཀློག་ད། ཤངས། ཤ་ཤ་ང་ས་ཤངས་ར། བསྟན་འཛིན་སེང་གེ། ཤང་ཉ་ས་ཤངས། ཤ་དང་པོ་དེ་ཡི་གེ་ལེ་ཊར་ག་རེ་རེད་ལབ་ན་ཤ་རེད་དོ་ར། དེའི་རྗེས་ལ་ང་ང་རེད་ར། དེའི་རྗེས་ལ་ས། ཤ་ང་ས་ཤངས་རེད་དོ་ར། ཤ་ང་ས་ཤངས། ཤངས་ཀྱི་དཔེ་ཡག་པོ་བྲིས་འདུག་ར། བསྟན་འཛིན་སེང་གེ་དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་ད་ང་ཚོ་དེའི་རྗེས་ལ་ཀློག་མཁན་ནི་ང་ལ་འདི་ཡིན་ད་ལོ། སྐལ་བཟང་བསོད་ནམས་ཡིན་ད། སྐལ་བཟང་བསོད་ནམས་ཀློག་ད། སྐལ་བཟང་བསོད་ནམས། ཡ་སྐལ་བཟང་བསོད་ནམས་གཱས། ཨིན་ཊར་ནེཊ་གཱས་ར། སྐལ་བཟང་བསོད་ནམས་སྒུག་ཏོ། Can you hear me? ཡ་སྐལ་བཟང་བསོད་ནམས་འདི་ཀློག་ད། འདི་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ད། ར་ན་བཏགས་རྣ། ར་ན་བཏགས་རྣ། བ་རྣ་བ། རྣ་བ་བྱས། རྣ་བ་ལབ་ན་ག་རེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡར་ལ་རེད། སྐལ་བཟང་བསོད་ནམས་རྣ་བ་ལབ་ན་ག་རེ། Ear. Good ར། རྣ་བ་བྱས། Ear རེད་ད། རྣ་བ་ལབ་ན་ར། རྣ་བ་ལ་ར། དེ་ནས་respected word ཡོད་ར། ད་ཨིན་ཕོར་མལ་ལ་ག་ནས་ཀློག་གི་འདུག་ལྟ་ཡ་ན་ར། དེ་ཡ་འདི་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ད། ས་ཉ་བཏགས་སྙ། ས་ཉ་བཏགས་སྙ་ན། ན་སྙན། ཨོ་སྙན་ལབ་ན་ར། ད་ང་ཚོ་ནམ་རྒྱུན་དེ་སྐལ་བཟང་བསོད་ནམས་ཁྱོད་རང་གྲོགས་པོ་མཉམ་སྐད་ཆ་བཤད་ཀྱི་ར། དེ་ནས་ཁྱོད་རང་གྲོགས་པོ་ར། གལ་སྲིད་ཁྱོད་རང་གྲོགས་པོ་བསྟན་འཛིན་པ་སངས་འགྲོ་ཡིན་ན། བསྟན་འཛིན་པ་སངས་ཁྱོད་རང་གི་རྣ་བ་ལྟ་ད་ལབ་ན་འགྲིག་གི་ར། སོང་ཨ་ཁྱོད་ཀྱི་གྲོགས་པོ་ར། གལ་སྲིད་ར། དེ་ནས་སྐལ་བཟང་བསོད་ནམས་ཁྱོད་རང་གི་ཨ་མ་དང་པཱ་ལགས་དང་ར། དེ་ནས་ཁྱོད་རང་ལས་higher level མི་དེ་ཚོ་མཉམ་སྐད་ཆ་བཤད་ན་ར། ཁྱེད་རང་གི་སྙན་ལབ་དགོས་རེད་ད། སོང་སྙན། སྙན་ལབ་ར། ཁྱོད་རང་གི་སྙན་ལ་ལྟ་དང་ལབ་ར། Ear ལབ་ནི་words meaning གཅིག་པ་རེད་ད། ཡིན་ན་ཡང་ར། Meaning same meaning རེད། ཡིན་ནའི་different words ར། འདི་སྙན་སྙན་ལབ་ནི་respect ཆགས་དགོས་ར། སོང་། རྣ་བ་ལབ་ནི་ར་respect ཆགས་ཀྱི་ཡོད་མ་རེད། སོང་། གོ་དོ། ཁྱེད་རང་བསོད་ནམས་གོ་སོང་། Yeah. ཁྱེད་རང་བསོད་ནམས་ཁྱོད་རང་པཱ་ལགས་ཁྱོད་རང་པཱ་ལགས་ཨ་མ་དང་དེ་མི་ཆེན་མོ་མཉམ་དུ་སྐད་ཆ་བཤད་ན་རྣ་བ་ལབ་ནི་བེད་སྤྱོད་བཏང་དགོས་རེད། སྙན་ལབ་ནི་བེད་སྤྱོད་བཏང་དགོས་རེད། སྙན། འོ། སྙན་ར་དཔེ་ཡག་པོ། ཡ་ཡ་དེ་ནི་འགྲིག་གི་འདུག་དེ་ནི་དེའི་རྗེས་ལ་ང་ལ་འཕྲིན་ལས་དོན་གྲུབ་ཡིན་ད་ལོ། འཕྲིན་ལས་དོན་གྲུབ་འདི་ཀློག་ད། འཕྲིན་ལས་དོན་གྲུབ་སྒུག་དོ། ཕ་ཙིག་ག་རེ། འཕྲིན་ལས་འདི་ཀློག་ད། འདི་ཀློག་ད། འཕྲིན་ལས་ངས་ད་མཱརྐ་བྱེད་དོ། རྒན་ལགས་ཀྱིས་ཧའི་ལའིཊ་བྱེད་ཀྱི་འདུག་ཀློག་ད། ས་མ་བཏགས་སྨ། ར་ན་བཏགས་རྣ། བ་རྣ་བ། འདི་མ་རེད། ནེགསི་ཀློག་ཟ་བ། ཨོ་ཟ་བ་རེད་ད། ཟ་བ་ལབ་ན་ག་རེ། འཕྲིན་ལས་དོན་གྲུབ་ཟ་བ་ལབ་ན། Oops. ཨིཊ་ཟེར་རྒྱུ་ར། ཨིཊ་ཟེར་རྒྱུ་ར། ཨིཊ་ལ་ཟ་བ་ལབ་ར། ཁ་ལག་ཁ་ལག་ཟ་དང་ལབ་རྒྱུ་ཡོད། ཁ་ལག་ང་ཚོ་ཁ་ལག་ཨིཊ་བྱེད་པ་ལབ་ར། ཁ་ལག་ཟ་བ་ལབ་ར། སོང་། དེ་ནི་དེའི་རྗེས་ལ་ཁ་ལག་ཟ་བ་དེ་ང་ཚོ་ད་ཕོར་མལ་ཝརཌ་ཆགས་ར། ད་ཨིན་ཕོར་མལ་ལ་ང་ཚོ་ཁ་ལག་ཟ་བ་ལ་ག་རེ་ལབ་ཡོད་ལྟ་ཡ་ན་ལོ། འདི་ཀློག་ད། འཕྲིན་ལས་དོན་གྲུབ་འདི་ཀློག་ད། ཤ་ང་ས་ཤ། ཨོ་དེ་མ་རེད། འདི་third letter ལ་ད། ཚ། མོ། ཆ་ན་ཆུ། ཆུ། མོ་ཆ་ན་ཆུ་ད་མཆོད། ཨོ། བ། མཆོད་བ། པ་ར། མཆོད་པ། མཆོད་པ་ར། མཆོད་པ། མཆོད་པ། ཨོ་གལ་སྲིད་བསྟན་འཛིན་སེང་གེ་ཁྱོད་རང་གི་ར། བསྟན་འཛིན་སེང་གེ་ལ་དེ་ག་རེ་དེ། འཕྲིན་ལས་དོན་གྲུབ་ཁྱོད་རང་གི་གྲོགས་པོ་ལ་ར། ཁྱོད་རང་གྲོགས་པོ་གལ་སྲིད་བསྟན་འཛིན་ཆོས་བཟང་ཁྱོད་རང་གྲོགས་པོ་ཡིན་ན་ར། ཁྱོད་བསྟན་འཛིན་སེང་གེ། བསྟན་འཛིན་ཆོས་བཟང་ཤོག་ཁ་ལག་ཟ་དང་ལ་ལན་འགྲིག་ཡོད་ད་ར། འགྲིག་ཡོད་ད་ཁྱེད་རང་ར། ད་འཕྲིན་ལས་དོན་གྲུབ་ཁྱེད་རང་གི་པཱ་ལགས་མ་དེ་ཚོ་མཉམ་སྐད་ཆ་བཤད་ན་ར། དེ་ནས་འདི་ཁ་ལག་ལ་ང་ཚོ་ག་ལབ་ཀྱི་རེད། ཞལ་ལག་ལབ་ཀྱི་རེད། ང་ཚོ་སྦྱངས་ཚར་ར། ཞལ་ལག་མཆོད་དང་ལ་ར། ཞལ་ལག་མཆོད་དང་། ཟ་བ། ཨ་མ་ཨ་མ་དེ་ནས་ཞལ་ལག་མཆོད་དང་ལབ་ཡ་ར། འོ་སོང་། ཨ་མ་ཞལ་ལག་མཆོད་དང་། པཱ་ལགས་པཱ་ལགས་དེ་ནས་ཞལ་ལག་མཆོད་དང་ལབ་ཡ་ར། འོ་སོང་། དེ་ང་ཚོ་respected words་ཆགས་ཡོད་ར། འོ་སོང་། ང་ཚོ་དེ་informal་ཐོག་ནས་སྐད་ཆ་བཤད་ན་མཆོད་པ་ལབ་དགོས་ར། འོ་སོང་། ཟ་བ་ལབ་དུས། གོ་སོང་། ཟ་བ་ཟ་བ། ཨོ་ཡ། དེ་འཕྲིན་ལས་དོན་གྲུབ་དཔེ་ཡག་པོ། Very good. Next ང་དེ་བསྟན་འཛིན་ཆོས་བཟང་ལ་འགྲོ་ཡ་ན་ལོ། བསྟན་འཛིན་ཆོས་བཟང་འདི་ཀློག་ད། ཨོ་བསྟན་འཛིན་ཆོས་བཟང་འདི་ཀློག་ད། ཆུ། ཨོ་ཆུ་བྱོས་ར། ཆུ་ལབ་ན། Water. དེ་ནས་འདི་ཀློག་ད། འདི་ག་རེ། བསྟན་འཛིན་ཆོས་བཟང་འདི་ཀློག་ད། གང་། ག་རེ། འདི་འདི་འདི། འདི་འདི། འདི་ཀློག་ད། I can't. Oh. ཕྱུ་པ། ཨོ། ཆ་བ་ག་རེ། དེ་ཡག་པོ་མཐོང་ཡོད་ས་མ་རེད། ཆ་བ་ག་ནས་ཀློག་རེད། བསྟན་འཛིན་ཆོས་བཟང་། What? You're pointing to the other one. འདི་ཀློག་ད། འདི་ད་ནི་རྒན་ལགས་ཧའི་ལའིཊ་ཅིག་ལ་འདི་ཀློག་ད། ཆབ། ཆབ་ར། ཆུ་ལབ་ན་དེ་ནས་ང་ཚོ་དེ་water་ལབ་ཀྱི་ཡོད་ར། ད་water་ལ་ང་ཚོ་ར་respected words use བཏང་ན་ར་ཆབ་ལབ་དགོས་ར། འོ་སོང་། རྒན་བསྟན་སེང་གེ་ཁྱོད་རང་sister་དང་དེ་ནས་ཁྱོད་རང་གི་པཱ་ལགས་ཨ་མ་དེ་ཚོ་ལ་ར་ཆུ་བཏུང་དང་ལབ་ན་ར་ཆབ་མཆོད་དང་ལབ་ར། ཆབ། འོ་སོང་། use ཁྱོད་རང་word་ག་ནས་བེད་སྤྱོད་བཏང་དགོས་ལབ་ན་ཆབ་ལབ་ནས་བེད་སྤྱོད་བཏང་དགོས་ར། འོ་སོང་། བསྟན་འཛིན་ཆོས་བཟང་གོ་སོང་། ད་ནི་ང་རྒན་ལགས་གཅིག་བཏུང་བསྡད་འདུག་རྒན་ལགས་ག་རེ་བཏུང་གི་འདུག་ངས་ག་རེ་བཏུང་། ཆུ། ཆུ་བཏུང་ས། ཆུ་རེད། ཇ་རེད། ཆུ་བཏུང་ར། ཡིན་ནའི་ངས་དེ་ཇ་རེད་ད་ཇ། རྫུན་མ་ལ་འདི་ཆུ་རེད་ར། Hot water་རེད། ཆུ་ངས་ཇ་བཏུང་སོང་། བྱས་ཙང་ངས་ཆུ་བཏུང་སོང་། བྱས་ཙང་ད་ངས་ཆུ་ལ་འདི་རེད། ཨ་སོང་། ཆུ་ལ་ནི་ངས་ད་ནི་རྒན་ལགས་གཅིག་བཏུང་སོང་། ད་ནི་དེ་པར་ན་གཅིག་བཏུང་བསྡད་དོ། འདི་སུ་རེད། འདི་སུ་རེད། ཀྲེ་ཡང་། ཀྲེ་ཡང་ར། ཀྲེ་ཡང་རེད་ལ། ང་ངོ་ཤེས་མེད་ད། འདི་སུ་རེད། ཀྲེ་ཡང་སུ་ལ། བསྟན་འཛིན་ལྷ་མོ་རེད་ལ་ར། རེད། ཀྲེ་ཡང་རེད། བསྟན་འཛིན་ལྷ་མོ། Yes. ཨོ། བསྟན་འཛིན་ལྷ་མོ་ཁྱོད་རང་confuse་ཆགས་ཚར་དོ། འདི་ངའི་པར་ར། It's my picture. Don't have hair. ང་hair་དང་hide་བྱས་ནས་བཞག་ཡོད་ར། hide་བྱས་ནས་བཞག་ཡོད་ར། ང་mask་གོན་བསྡད་ཡོད་ར་ད་ནི། ཡ་ཡ། བསྟན་འཛིན་ལྷ་མོ་ཡ་ཡ་རྩེད་མོ་རྩེ་ཡོད་ར། དེ་ནས་དེའི་རྗེས་ལ་ར། དེའི་རྗེས་ལ་སུ་ཡིན་ལབ་ན་ད་ར་བསྟན་འཛིན་ལྷ་མོ་ཁྱོད་རང་ཡིན་ན་ཀློག་མཁན། བསྟན་འཛིན་ལྷ་མོ་འདི་ཀློག་ད། ཀ་ག་ཏ་ཀ། ད་ག་ཏ། ཨོ། ག་རེ་ག་རེ། ཡང་ཀློག་ད། ཡག་པོ་ཀློག་ད། ས་ག་ཏ་ཀ་ད། ས་ག་ཏ་ཀ་ད། ག་ཏ། ཨོ་ད་ང་ད་ཕྲུ་གུ་གཞན་པ་ལ་སྐད་ཆ་དྲིས་ན་ར། དེ་ལ་ཕྲུ་གུ་གཞན་པ་ག་ནས་ཀློག་འདུག་ལྟ་ཡ་ན། འོ་སོང་། བློ་བཟང་ཆོས་གྲགས་ཀློག་ད། བློ་བཟང་ཆོས་གྲགས་འདི་ཀློག་ད། སྐམ་དུ། ང་ཚོ་both་འདི་ཀློག་ད། ས་ག་ཏ་ཀ་ད་ཀ། ཨོ་ད་ཁྱེད་ཚོ་ག་འདྲ་རེད། ཁྱེད་ཚོ་ཚང་མ་ཀློག་ཡ་དྲི་མ་བྱེད་དོ། ཡ་ང་ལོ་ན་འགྲིག་རེད་པས། ཡ་འགྲིག་གི་རེད། ཡ་དེ་དཔའ་ཆེན་པོ་ཀློག་དང་། དཔའ་ཆེན་པོ་ཀློག་དང་། ས་ག་ཏ་ཀ་ད་ཀེ། ཨོ་yes ཀེ། No, it's ཀེ། ས་ག་ཏ་ཀ་ད་ཀེ་རེད་ད། བློ་བཟང་ཆོས་གྲགས་དང་བསྟན་འཛིན་ལྷ་མོ་གོ་སོང་། བློ་བཟང་ཆོས་གྲགས་དང་བསྟན་འཛིན་ལྷ་མོ་གོ་སོང་། གོ་སོང་། ཡ་ཡ་དཔེ་ཡག་པོ། བསྟན་འཛིན་ལྷ་མོ། ཨོ་ཀེ་བྱེད་ར། ཨོ་དཔེ་ཡག་པོ། དེ་ནས་དེའི་རྗེས་ལ་དེའི་རྗེས་ལ་བསྟན་འཛིན་ལྷ་མོ་འདི་ཀློག་ད། བསྟན་འཛིན་ལྷ་མོ་འདི་ཀློག་ད། ག་ས་གོ་ས་ཞབས་ཀྱུ་གུ་ང་གོང་། ཨོ་བསྟན་འཛིན་ལྷ་མོ་ཡག་པོ་ཞིག་ཀློག་ད། བསྟན་འཛིན་ལྷ་མོ་ཡག་པོ་ཞིག་ཀློག་ད། གོ་ས་ཞབས་ཀྱུ་སུ་ང་ག་རེ། གོ་ས་ང་བཏགས་སོ་ང་སོང་། སུང་བྱེད་ར་དེ་ནི། ས་ཀ་བཏགས་སྐ། ད། ས་ཀ་བཏགས་སྐ་ད་ག་རེ་དེ་ནི་ལ་མོ། ས་ཀ་བཏགས་སྐ་ད་སྐད། ཨོ་ལ་ད། Oh, I think I'm having bad net. ཨ་རེ་དེ་འགྲོ་ནས་ག་རེ། I think I have a bad internet because it keeps saying, like, I have bad internet and stuff. ཨོ་ཀེ་ཡ་ཡ་དེ་ལ་མོ་དེ་འགྲོ་ནས་ཁྱོད་རང་ཚོ་ནེཊ་ཡག་པོ་འདུག་དྲན་གྱི་འདུག I think yours best one because others I can't see their face properly. I can see your properly. ཨ་ལོ་ན་འདི་རེད་པས། How mine? You can't see mine. དེ་ནི་འདི་ན་དེ་ནི་སྒྲོན་ནས་ཡག་པོ་འདུག་དེ་ནི་པ་སངས་ཡག་པོ་འདུག་ར། དེ་ནི་ཆོས་བཟང་ཡག་པོ་འདུག་དེ་ནི་ལྷ་མོ་ཡག་པོ་འདུག་གཞན་པ། དཔལ་ཆེན་མགོན་པོ་ཡག་པོ་འདུག་ར། དེ་ནི་ཚངས་དབྱངས་ཡག་པོ་འདུག་དེ་སྐལ་བཟང་བསོད་ནམས་ཡག་པོ་འདུག་ར། ཨ་དར་སི་ཁ་ཅིག་བྱས་ན་ཡག་པོ་མི་འདུག་གཞན་པ་དེ་ཚོ་ཅིག་ར་གདོང་པ་ཡག་པོ་མཐོང་མི་འདུག་དེ་ནི་ར་ད་དེ་ནི་ལྷ་མོ་གའོ་ས་ཞབས་ཀྱུ་སུ་ང་སུང་ཆགས་ར། དེ་ནི་དེའི་རྗེས་ལ་ག་རེ་ས་ཀ་བཏགས་སྐ་ད་ག་རེ་དེ་ནི་ལྷ་མོ། ས་ཀ་བཏགས་སྐ་ད་སྐད། ད་ནི་དེ་དཔལ་ཆེན་མགོན་པོ་ག་ནས་ཀློག་སོང་། ས་ཀ་བཏགས་སྐ་ད་སྐད། དཔལ་ཆེན་མགོན་པོ་ཀློག་ད། དཔལ་ཆེན་མགོན་པོ་ས་ཀ་བཏགས་སྐ་ད་ག་རེ། ས་ཀ་བཏགས་སྐ་ད་སྐད། ཨོ་དེ་ནི་ལྷ་མོ་ལ་ད། ས་ཀ་བཏགས་སྐ་ད་སྐད། སྐད་ར། དེ་ནི་ལྷ་མོ་ཁྱོད་རང་སྐད་ལ་འདི་ར། དེ་ནི་ལྷ་མོ་ངས་ད་རྒན་ལགས་ཡི་གཞས་བཏང་ནི་ར། རྒན་ལགས་ཡི་ད་གཞས་བཏང་ནི་ར། ཏེས་ཀོ་ད་གཞས། གནམ་ས་དམར་པོ་ཕྱེ་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ལབ་ནས་ད་རྒན་ལགས་ཡི་གཞས་བཏང་སོང་། ད་གཞས་ཡག་པོ་འདུག་སྐད་ཡག་པོ་འདུག་ཡག་ད་སའུན་ཌི་ཝོ་ཡིས་ག་ནས་འདུག་ལབ་ན། ཝོ་ཡིས་ཡག་པོ་འདུག་མི་འདུག་ལབ་ན། བོད་སྐད་ལ་ག་ནས་ལབ་ཡིན། མི་འདུག་ང་གསུང་གི་ཡོད་འགྲོ། ཨོ་བྱས་ཙང་སྐད་ལབ་འདི་རེད། ད་ཝོ་ཡིས་ལབ་དེ་ལ་སྐད་ལབ་དགོས་ར། ཨོ་སོང་། རྒན་ལགས་སྐད་ཡག་པོ་འདུག་ཡག་པོ་འདུག་ལབ་ས་དཔལ་ཆེན་མགོན་པོ། དེ་ནི་ལྷ་མོ་ཡག་པོ་མི་འདུག་ལབ། དེ་ནི་ལྷ་མོ་ཁོ་རང་ལ་གཞས་བཏང་རྒྱུ་ཡིན་ད་ར། དེ་ནི་ལྷ་མོ་ཁྱོད་རང་གཞས་བཏང་ད། སྐད་ཡག་པོ་འདུག་ཨ་ཡ། ད་ཁྱེད་ཚོ་དེ་བྱེད་ལ་ར། ད་ནི་དེ་གནམ་ས་དམར་པོ་ཕྱེ་ནས་གཞས་ཤིག་ཐོབ། ད་ནི་ང་ཚོ་དེ་ཀི་ལ་སི་1་ག་ཅིག་ར། བུ་མོ་ཆུང་ཆུང་ཅིག་ར། ཁོ་ཡིས་བཏང་རྒྱུ་ཅིག་ར། ངས་ཁྱོད་རང་ལ་སྟོན་དགོས་ར། ཁྱོད་ཚོ་ལ་སྟོན་དགོས། དེ་ཁྱོད་ཚོ་ཀི་ལ་སི་མ་རེད། ཡིན་ནའི་དེ་ཀི་ལ་སི་ཌི་ཕ་རེན་ཊི་དེ་རེད། དགེ་རྒན་གཞན་པ་རེད་ར། ཌི་ཕ་རེན་ཊི་ཊི་ཆར་རེད། ཁོ་ངའི་སི་ཊུ་ཌེན་ཊི་རེད་ར། ངས་ཁྱོད་རང་སྟོན་དགོས་དེ་བྱེད་ལ། དེ་ནི་སྐད་ལ་ཧ་གོ་སོང་། ག་ཅིག་ད་ངས་ཁྱོད་རང་སྐད་ལ་ཧ་གོ་ཡ་ཆེད་དུ་དེ་གཞས་བཏང་ཡིན་པ། ད་ནི་ངས་གཞས་ཅིག་བཏང་སོང་། དེ་གཞས་བཏང་དུས་ར་སྐད་ཡག་པོ་འདུག་ན། དེ་ནི་སྐད་ཡག་པོ་འདུག་ཟེར་ར། སྐད་ཡག་པོ་མེད་ན་སྐད་ད་ཝོ་ཡིས་ལབ་ཀྱི་ར། ཝོ་ཡིས་ལབ་དེ་རེད། ཨོ་སོང་། གོ་སོང་། དེ་ནི་ལྷ་མོ་གོ་སོང་། གསུང་སྐད་ལབ་ན་ར་རེ་སི་པེག་ཊི་བྱས་ནས་ལབ་ན་ཁྱོད་རང་ར། ད་པཱ་ལགས་ཁྱོད་རང་པཱ་ལགས་ཀྱི་གཞས་བཏང་ན་ར། པཱ་ལགས་ཀྱི་གཞས་ད་གལ་སྲིད་ར། དེ་འདྲ་བཏང་ན་ར། པཱ་ལགས་ཀྱི་གཞས་ག་ནས་འདྲ་བཏང་གི་རེད་ལབ་ན། ད་པཱ་ལགས་དེ་ཚོ་གཞས་རྙིང་པ་འདྲ་བཏང་གི་ར། ང་དྲན་པ་སེམས་མ་སོང་ར། ད་ཁྱོད་རང་གཞས་བཏང་གི་ར། པཱ་ལགས་ཁྱོད་རང་སྐད་ཡག་པོ་འདུག་ལབ་ཡ་མེད། པཱ་ལགས་གསུང་སྐད་དཔེ་ཡག་པོ་འདུག་ལབ་དགོས་ར། ཨོ་སོང་། གསུང་སྐད་དཔེ་ཡག་པོ་འདུག་ལབ་དགོས་ར། གོ་སོང་། གསུང་སྐད་ལབ་ན། རེ་སི་པེག་ཊི་ལབ་ན་ར་གསུང་སྐད་ལབ་ཀྱི་འདུག་ད་ཁྱོད་ཚོ་པཱ་ལགས་ཀྱི་གཞས་ཅིག་བཏང་ན་ར། པཱ་ལགས་སྐད་ཡག་པོ་ཡོད་ན། པཱ་ལགས་སྐད་ཡག་པོ་འདུག་ལབ་ན་རེ་སི་པེག་ཊི་ཆགས་ཀྱི་ཡོད་མ་རེད། དེ་ནི་མ་གོ་སོང་། ད་ཁྱོད་རང་ག་རེ་ལབ་དགོས་ལབ་ན། པཱ་ལགས་གསུང་སྐད་དཔེ་ཡག་པོ་འདུག་ལབ་ར། ཧ་སོང་། དེ་ནི་མ་གོ་དེ། གོ་སོང་། ཡ་ཡ་དཔེ་ཡག་པོ་དེ་ནི་འགྲིག་འདུག་ད་དེའི་རྗེས་ལ་ང་ཚོ་འདི་འགྲོ་ཡ་ན་ལོ། ད་དེའི་རྗེས་ལ་ཀློག་མཁན་ནི་ང་ལ་སུ་ཡིན་ལབ་ན། བསྟན་འཛིན་ཨི་རེག་ནོར་བུ་ཡིན་ད་ལོ། དཔལ་ཆེན་མགོན་པོ་ཡིན་པས་ཡ། དཔལ་ཆེན་མགོན་པོ་འགྲིག་གི་འདུག་དཔལ་ཆེན་མགོན་པོ་འདི་ཀློག་ད། དཔལ་ཆེན་མགོན་པོ་ཀློག་ད། ལ་ཀ་ལག་པ། ལག་པ། ལག་པ་ཅེ། ལག་པ་ལབ་ན། ཧེན་ཌི། ཧེན་ཌི་ར། དཔེ་ཡག་པོ། དེ་ནས་འདི་ག་རེ། ཕ་ཡ་བཏགས་ཕྱ་ག་ཕྱག་ཕྱག་ལབ་ན་ད་ང་ཚོ་གལ་སྲིད་ང་ཚོ་ལག་པ་ལ་ར། ད་དཔལ་ཆེན་མགོན་པོ་ཁྱོད་རང་འདི་པཱ་ལགས་ལ་ར། པཱ་ལགས་ཀྱི་ལག་པ་དཔེ་མཁྲེགས་པོ་འདུག་ལབ་ན་ར། ད་བོད་སྐད་ལ་ག་རེ་ལབ་དགོས་རེད། པཱ་ལགས་ཕྱག་ཨོ་པཱ་ལགས་ཀྱི་ཕྱག་ལ་ར། དཔེ་ཡག་པོ། དཔལ་ཆེན་མགོན་པོ་དཔེ་ཡག་པོ། Very clever. དཔེ་ཡག་པོ་འདུག་དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་ང་ལ་ཀློག་མཁན་འདི་བསྟན་འཛིན་སྒྲོན་གནས་ཡིན་ད་ལོ། བསྟན་འཛིན་སྒྲོན་གནས་ཀློག་ད། ར་ཀ་བཏགས་རྐ་ང་རྐང་པ། རྐང་པ། རྐང་ག་རེ་ག་རེ་ལ་ཡང་བསྐྱར་ཀློག་ད། རྐང་པ། ཀོང་པ་ལ་ཡི་ཀོང་པ་ལ་ཡི་རྐང་པ་ལ་ཡི། རྐང་པ། རྐང་པ་ལ་ད་རྐང་པ། རྐང་པ་ཡ་དེ་སྒྲོན་ནས་ཀྱི་ཏག་ཏག་ལོ་སི་ར་སྒྲོན་ནས་ཏག་ཏག་རེད། རྐང་པ་ལ་ད་རེ་སི་པེག་ཨིན་ཕོར་མལ་ཝརཌ་ག་ནས་ཀློག་དགོས་རེད། Wait, what is that? Okay, ཞ་བ་ས། ཞ་བ་ས། Wait, ཞ་བ་ས། ཞ་བ་ས་ར་ད་འདི་བསྟན་འཛིན་ཆོས་བཟང་གི་ར། བསྟན་འཛིན་ཆོས་བཟང་གི་འདི་ལྟ་ཡི་འདི་ད་མི་སྐོར་ར་རྒྱག་འདི་ད་བསྟན་འཛིན་ལྷ་མོ་ཀློག་ཤེས་ཀྱི་འདི་ཤེས་མི་ལྟ་ཡིན་ད། Wait, but what is ཞ་བ་ས་ག་རེ། དེ་འགྲོ་ནས། ཞ་བ་ས། ཞ་བ་རེད། ཞ་བ་ས་ཞ་བ་རེད། ཞ་བ་ས་ཞབས་རེད། ཞ་བ་ས་ཞབས། ཨོ་ཞབས་ར། ད་ང་ལ་འདི་ནང་ནས་ར། པ་ཅིན་ཀོ་པ་ཅིན་ཞབས་ལབ་ན་ག་རེ། དེ་ནས་ཞབས་ལབ་ན་ག་རེ། ཧ། ཞབས་ལབ་ན་ག་རེ། ཞབས་ལབ་ན་ག་རེ། རྐང་པ་ར། ང་ལ་འདི་པ་ཅིན་ཀོ་པ་ཅིན་རྐང་པ་སྟོན་ད། པ་ཅིན་ཀོ་པ་ཅིན་རྐང་པ་སྟོན་ད། I'm not showing my phone. པ་ཅིན་ཀོ་པ་ཅིན་པ་ཅིན་ཀོ་པ་ཅིན་སྟོན་ད། རྐང་པ་པ་ཅིན་ཀོ་པ་རྐང་པ་སྟོན་ན། པ་ཅིན་ཀོ་པ་ཅིན་རྐང་པ་ག་ནས་བསྟན་ན་ནག་པོ་འདུག་རྐང་པ་འོང་དེ་དེ་ཁོ་དེ་པ་ཅིན་ཀོ་པ་གཙང་མ་ཞིག་དེ་དོ་དཔེ་ཡག་པོ་དཀར་པོ་འདུག་ར། རྐང་པ་ལ་རྐང་པ་ལ་ང་ཚོ་བོད་སྐད་ལ་ད་རེ་སི་པེག་ཐོག་ནས་ར་སྐད་ཆ་བཤད་ན་ཞབས་ལབ་འདུག་ར། ཞབས་ཧོ་སོང་། ཡ་ཡ་དེ་ནི་དེ་ལ་ད་དེ་ནི་རེད་ནི་ལ་ད། What? ལ་ད་དེ་ནི་རེད་ནི་ག་ལ་ཡི་ལ་ད། So, རྐང་པ in English is foot, right? Foot རེད་ད། རྐང་པ it's not རྐང་པ, okay. རྐང་པ་ལ་ད། རྐང་པ། རྐང་ལ་ད། རྐང་པ། རྐང་པ་ལ་ད་རྐང་པ་ལ་ད། དེ་ནི་འདི་ནི་ག་ནས་ཀློག་དགོས་ལབ་ན། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ་ཞབས་ཀྱུ་ཀུ་ང་རྐང་པ། རྐང་པ་ལ་ཀློག་དོ། དེ་ནི་འདི་ནི་ཡིན། ར་ཀ་བཏགས་རྐ་ང་རྐང་པ། རྐང་པ་ལ་ཀློག་ཡ་ར་ཧོ་སོང་། ཡ་ཡ་དེ་ནི་འགྲིག་གི་འདུག་དཔེ་ཡག་པོ། དེ་རྗེས་ལ་ང་ཀློག་གི་ནི་དེ་ཡིན་ད་ལོ། དེ་ནི་པ་སངས་ཡིན་ད། དེ་ནི་པ་སངས་འདི་ག་རེད། ཁ། ཁ་རེད། ཁ་ལབ་ན། Mouth. Mouse. Mouth. I said mouth. Mouse ལབ་ཡིན། Mouth ལབ་ཡིན། I said mouth, mouth, mouth. ཨོ་ཡ་ཡ། Mouth ལ་ང་ཙི་ཙི་ལབ་ཀྱི་འདུག་དྲན། དེ་ནི་པ་སངས་ཡིན། དེ་ནི་དེ་mouth ལ་ང་ཚོ་informal word ལ་ག་རེ་ཀློག་དགོས་རེད། ཞེ་སའི་ཚིག་ལ་ཞེ་སའི་ཚིག་ཅིག་ལ་ག་རེ་ཀློག་དགོས་རེད། ཤ་ལ་ཤེལ། ཤེལ་བྱེད་ར། དེ་ནི་པ་སངས་ཁ་ཅིག་ཁ་སྟོན་ད། ཧ་ལ་ད། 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 ཧ། See how I smelly. ཁ་དྲི་མ་ག་ནས་ཁེལ་འདུག་དེ་ནི་པ་སངས་ཞོགས་པ་སོ་བཀྲུས་མ་ར་ད་ད། དེ་ནི་པ་སངས་ཞོགས་པ་སོ་མ་བཀྲུས་ར། དེ་ནི་པ་སངས་ང་དེ་ང་མཱས་རིལ་རིལ་ཡོད་ད། དེ་ནི་པ་སངས་ང་མཱས་རིལ་རིལ་ཅིག་བསྡད་ཡོད་ད། ཨ་ཡ་འགྲིག་འདུག་ར། རྩེད་མོ་རྩེ། ཁ་ཅིག་ཞལ་བྱེད་ར། དེ་འགྲིག་འདུག་དེ་ནི་དེའི་རྗེས་ལ་ང་ཀློག་མཁན་འདི་བློ་བཟང་ཆོས་གྲགས་ཡིན་ད་ལོ། བློ་བཟང་ཆོས་གྲགས་ཀློག་ད། བོས་བོས། ཨོ་དེ་ཀློག་ད། མ་གི་གུ་མི་ག་མིག་མིག་བྱེད་ར། དེ་ནས་དེའི་རྗེས་ལ། ས་པ་ཏ། ཨོ། ས་པ་ཏ་པ་ཡ་བཏགས་ཤ། ན་ཤག་ཨོ། བློ་བཟང་ཆོས་གྲགས་འདིའི་སྔོན་ལ་ཡག་པོ་ཀློག་གི་ཡོད། བློ་བཟང་ཆོས་གྲགས་ག་ནས་དྲན་པ་བརྗེད། ས་པ་ཏ་པ་དེ་ནས། ས་པ་ཏ་པ། པ་ཡ་བཏགས་པྱ་ན་ག་རེ་བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་སྐད་གོ་དོ། བློ་བཟང་ཆོས་གྲགས། Can you hear me? ཨོ། ས་པ་ཏ་པ། པ་ཡ་བཏགས་པྱ་ན་ག་རེ། རྒན་ལགས། སྤྱན་ལ་སྤྱན། སྤྱན། སྤྱན་སྤྱན། སྤྱན་སྤྱན་སྤྱན་ལ་ད་སོང་། ད་བློ་བཟང་གྲགས་པ་ཁྱོད་རང་གི་བློ་བཟང་གྲགས་པ་ལ་དེ་བློ་བཟང་ཆོས་གྲགས་ཁྱོད་རང་གི་ར། བློ་བཟང་གྲགས་པ་ལ་ར། བློ་བཟང་གྲགས་པ་ཅིག་ མིག་དཔེ་ཕྱི་པོ་འདུག་ལབ་རེད་ད་ར། ད་ཁྱོད་རང་གི་པཱ་ལགས་ལ་ར་ལབ་ཡ་ནི་ག་འདྲ་ཟེར་ལབ་དགོས་རེད། བློ་བཟང་གྲགས་པ། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས། པཱ་ལགས་ལ་དེ་མིག་པཱ་ལགས་ཀྱི་མིག་དཔེ་ཆེན་པོ་འདུག་ལབ་ན་དེ་ཝོཌ་ག་འདྲ་བེད་སྤྱོད་བཏང་ཡ་རེད། བློ་བཟང་གྲགས་པ། བློ་བཟང་གྲགས་པ་ལབ་དེ་ག་བློ་བཟང་ཆོས་གྲགས། ད་པཱ་ལགས་ལ་ར། པཱ་ལགས་ཀྱི་མིག་དཔེ་ཆེན་པོ་འདུག་ལབ་ན་ཝོཌ་གང་གི་བེད་སྤྱོད་བཏང་དགོས་རེད། མིག་བེད་སྤྱོད་བཏང་དགོས་རེད། སྤྱན་བེད་སྤྱོད་བཏང་དགོས་རེད། ལ་ད། སྤྱན་ལ་བེད་སྤྱོད་བཏང་ཡ་རེད་ད། འོ་སོང་། པཱ་ལགས་ཀྱི་སྤྱན་དཔེ་ཆེན་པོ་འདུག་འགྲོ་ལབ་ཡ་རེད། འོ་སོང་། དེ་ནས་དེའི་རྗེས་ལ་ང་ལ་ཀློག་མཁན་དེ་ཡིན་ན་ལོ། སུ་ཡིན་ལབ་ན། འདི་ཀློག་དང་ང་ལ། བསྟན་འཛིན་ཕུན་ཚོགས་ག་རེ་བྱེད། བསྟན་འཛིན་ཕུན་ཚོགས་སྐད་ཅིག་རྒྱག་དང་། བསྟན་འཛིན་ཕུན་ཚོགས་སྐད་ཆེན་པོ་རྒྱག་དང་། བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས་སྐད་རྒྱག་དང་། ཨོ་སྐད་གོ་མི་འདུག་བསྟན་འཛིན་ཕུན་ཚོགས། རྒན་ལགས། ཨོ་ལགས་ད་དེ་འཕྲོ་ནས། It said on hold again, and then it said bad internet and all that stuff. Again. ག་ལ་ཡིན། དེ་འཕྲོ་ནས་ག་ལ་ཡིན། So, you guys were, like, lagging, and then you guys froze, and then my, དེ་འཕྲོ་ནས་དེ་ལ་དེ་འཕྲོ་ནས་བོད་སྐད་ལ་ད། ང་ཨིན་ཇི་གི་དྲན་པ་བརྗེད་ཚར་ཤག་དེ་འཕྲོ་ནས་བོད་སྐད་ལ་སྐད་ཆ་བཤད་ད། ཆུ་སོང་དང་frozen བྱས་སོང་། ཨ་ནི་ད་དེ་ང་སི་ཀི་རིན་གཅིག་ལ་སོང་ད། ད་ང་ད་ཨིན་ཊར་ནེཊ་ཡག་པོ་མི་འདུག་ཨ་ནི་ད་on hold བྱས་སོང་། And then it just, my screen turned black. དེ་འཕྲོ་ནས་བོད་སྐད་རྒྱག་ལ་ཡིན་ནས་དེ་ད་ནི་ཁྱོད་སྐད་རྒྱག་སོང་། དེ་ག་རེ་སྐད་རེད། དེ་སྐད་བོད་པ། རྒྱ་མི་སྐད་རེད། རྒྱ་མི་སྐད་རེད། It's ཡ་ཡ་ཚེ་མ་ཚེ་ར་ཡ་འགྲིག་འདུག་ར། Tibetan language try བྱས་ད་ཡག་པོ་འདུག་ར། ཡག་པོ་ཤེས་འགྲིག་འདུག My screen was བསྟན་འཛིན་ཕུན་ཚོགས་སྐད་གོ་དེ། བསྟན་འཛིན་ཕུན་ཚོགས་ང་སྐད་གོ་མི་འདུག་ད། ད་དེའི་རྗེས་ལ་ང་ལ་དེ་ཀློག་ལོ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་ཀློག་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་སྐད་གོ་དེ། བསྟན་འཛིན་ཚངས་དབྱངས་ག་རེ་ལིབ་ཆགས་སོང་། དེ་སྐོར་དཀོན་མཆོག་རྒྱལ་མཚན། བསྟན་འཛིན་ཟླ་ཡ་སླེབས་མི་འདུག་ཏག་ཏག་ཡིན་དེ་རིང་། བསྟན་འཛིན་ཚངས་དབྱངས་ཡོད། བསྟན་འཛིན་ཚངས་དབྱངས་འདུག་བསྟན་འཛིན་ཚངས་དབྱངས་འདི་ཀློག་དང་། འདི་ཀློག་དང་། ཐོག་མ་དེ་ཀློག་དང་། ལགས་སོ། ག་འོག་ད་ན་རོ་དོ་དོ་ང་གདོང་གདོང་པ། གདོང་པ་ལབ་ན། Face. Face ར། དེ་ནས་འདི་ད་གདོང་པ་འདི་ང་ཚོ་འདི་unrespect ར། ང་ཚོ་ནོར་མལ་ཝོཌ་ཐོག་ནས་གདོང་པ་ལབ་ཀྱི་ར། ད་རེ་སི་པེཀ་ཐོག་ནས་བཤད་ན་དེ་ག་རེ་རེད་ཤག་ཞ་ལ་ཞལ། ར་ཞ་རས། ཞལ་རས། ཞལ་རས་ར། ཞ་ལ་ཞལ། ར་ས་རས། ཞལ་རས་བྱེད་ར། ཨ་སོ། ཡ་ཡ་ད་འགྲིག་འདུག་ར། ཞལ་རས་དེ་ཚོ་རེད། འདི་ངོ་ཤེས་ཀྱི་ཡོད། ང་ངོ་ཤེས་མེད། ང་ངོ་ཤེས་མི་འདུག་ངོ་ཤེས་མི་འདུག་ར། སུས་ངོ་ཤེས་ཀྱི་ཡོད་དེ། He's Jimin. ཁོ་ག་རེ་མེན་རེད། No. Man. He is a Jungkook, man. I think he's a man. He acts like a girl. ཁོ He looks like a Korean star. ཀོ་རི་ཡན་སི་ཊར་ཅིག་ཡིན་འདྲེས་ར། འདི་བི་ཊི་ཨེས་ག་ཅིག་མེམ་བར་ཅིག་ཡིན་འདྲེས་མ་རེད། ནི་བི་ཊི་ཨེས་མེམ་བར་རེད། Yes. Korean star རེད། I think so. Not sure. ད་ཅིག་ཅིག་ཡིན་འདྲེས་ར་འདི། ད་འགྲིག་འདུག་ར། རེད། རེད། ཡ། རེད་མ་རེད། ཨ་ལེ་རེད། ཡ་ཡ་ཁྱོད་ཀོན་ཕིའུ་སི་ཆགས་འདུག་འདི་ཚང་མ་ངས་བྱས་པ་ར་འདི་ཚང་མ། ད་འགྲིག་འདུག་ར། ད་ང་ཚོ་ར། ད་ནི་དེ་བུ་མོ་ཆུང་ཆུང་གཅིག་གིས་ང་གནམ་ས་མ་བ་ཆུ་ནས་གཞས་བཏང་གི་བྱེད་ཡོད་ལ་ཡིན་པ་དེ་ལྟ་ཡིན་ན་དེ་ལྟ་འོ་ར། དེ་ག་ནས་བཏང་གི་འདུག་ད། ཁྱོད་ཚོ་ཚང་མ་ད་དེ་སྤོ་སྤོ་དང་རྨོ་རྨོ་ཆགས་ར་གཞས་བཏང་ཡ་མི་འདུག་སྤུ་གུ་ཆུང་ཆུང་དེ་གཞས་ག་ནས་བཏང་གི་འདུག་ལྟ་ཡིན་ན་ར། དེ་ད་ནི་དེ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་ལ་དབྱངས་སྐྱིད་སྒྲོལ་མ་སྟེ། ང་གཞས་ཅིག་བཏང་ཡ་ཡིན། ནོར་རྫས་དམར་པོ་མཆོད་མེ། སྐད་གོ་དེ། Yes. སྐད་གོ་ཡི་ཡོད་རང་། ད་ལྟ་ལ་སི་ཊར་ཊིང་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་ལ་དབྱངས་སྐྱིད་སྒྲོལ་མ་སྟེ། ང་གཞས་ཅིག་བཏང་ཡ་ཡིན། ནོར་རྫས་དམར་པོ་མཆོད་མེ། འཛམ་གླིང་ང་ལ་འཁོར་སོང་། ཕྱག་གི་ཐལ་མོ་སྦྱར་ཏེ། འཛམ་གླིང་ཞི་བདེ་འདོད་སོང་། ཁྱོད་ཀྱི་ཉི་ཟླ་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། ཁྱོད་ཀྱི་ཉི་ཟླ་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། སངས་རྒྱས་ཁྱོད་ཀྱི་གསུང་སྐད་ཟེར་འདི་ང་ཡི་སེམས་ལ་ཞི་བདེ་འདོད་སོང་། སངས་རྒྱས་ཁྱོད་ཀྱི་བཀའ་ཆོས་ཞུས་ནས་ང་ཡི་མི་ཚེ་འགྱུར་བ་ཕྱིན་སོང་། ཁྱོད་ཀྱི་ཉི་ཟླ་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། ཁྱོད་ཀྱི་ཉི་ཟླ་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། རྒྱལ་ཁམས་འཇིག་རྟེན་ཆོས་ལུགས་ན་ཆོས་ལུགས་བསྟན་པར་ཤོག་བོད་རྒྱལ་ལོ། ཐུགས་རྗེ་གནང་། ཡག་པོ་བཏང་སོང་། ཡག་པོ་བཏང་། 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 ཡག་པོ་བཏང་སོང་ར། ད་ཁྱེད་ཚོ་ན་ང་མི་གཅིག་གིས་བོད་གཞས་བོད་པ་གཞས་ཤིག་བཏང་ད། ཁྱེད་ཚོ་ན་མི་གཅིག་གིས་གཞས་ཤིག་བཏང་ད་ང་ལ། སུས་བཏང་ཡིན་བཏང་ད། མི་གཅིག་གིས་གཞས་ཤིག་བཏང་ད། ད་ཁྱེད་ཚོ་བོད་ཡིག་ཡག་པོ་ཀློག་ཤེས་དགོས་ར། ཚང་མ་ཡག་པོ་ཀློག་ཤེས་ཀྱི་འདུག་ར། དེ་སྤུ་གུ་དཔེ་སྤྱང་པོ་ཡོད་ར་ཚང་མ། དེ་ནས་ད་ཁྱེད་ཚོ་བོད་པ་གཞས་ཤིག་བཏང་ད་ཡ། ཡ་དེ་ནི་ཆུ་ཚང་བཏང་ཡིན་པས། ཡ་བ། ཆུ་ཚང་ད། ཡ་འཕྲིན་ལས་གྲུབ་བཏང་ཡིན་པས། ཁོང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ག་ལ་འཕྲིན་ལས་གྲུབ་ག་ལ་ཡིན། ད་ནི་འདི་བུ་མོ་ཆུང་ཆུང་དེ་ད་ནི་ཁྱོད་ཚོ་ག་ཅིག་ཀི་ལཱ་སི་མ་སླེབས་སྔོན་ལ་ར། ད་ནི་ཁོ་ཚོ་ག་ཅིག་ད་ནི་འདི་གཞས་བཏང་མཁན་བུ་མོ་ཞིག་འདུག་ཁོ་ག་ཅིག་ཀི་ལཱ་སི་ཡོད་རེད། ཁོ་ཚོ་ཀི་ལཱ་སི་ནང་ལ་ར། བུ་མོ་ཚང་མ་སྤུ་གུ་ཚང་མ་ཆུང་ཆུང་རྐྱང་ཡིན་རེད། ད་ཡིན་ན་བོད་པ་གཞས་དཔེ་ཡག་པོ་བཏང་གི་འདུག་ཁོ་ཚོ། They're singing very well in Tibetan language. ཁྱོད་ཚོ་བོད་པ་ཅིག་སྦྱང་ཡ་ནའོ་སོང་ཡ་ཡ་དེ་ནི་འགྲིག་གི་འདུག་ད་ཁྱོད་ཚོ་ག་རེ་བྱས་ལབ་ན། སྐར་མ་5་འདུག་ར། དེ་འབྲི་ཡ་ཡིན་ད་ལོ། དེ་འབྲི་ཡ་ཡིན་ད། འབྲི་ཡ་ལོ། དེ་ཀོ་པི་བྱས་ཡིན་ད། ཨོ་དེ་ཀོ་པི་བྱས་ད། དེ་ཀོ་པི་བྱས་ད། དེ་པེ་ཇི་དེ་ཀོ་པི་བྱས་ན་ལོ། Oh, this page? Yes, yes. དེ་ཨོ་དེ་ཀོ་པི་བྱས་ན། Can't see anything. ག་རེ། Never mind.